དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་མགོན་དྲིན་ཅན་བླ་མ་དམ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཞི་བ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོས་དགོངས་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཡ། ད་ཆོས་གྲོགས་གླིང་དུ་བཞུགས་པའི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ཚང་མ་ལ། ཨ་ནི་སྔ་དགོང་ཉིན་གསུམ་གྱི་ད་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་གི་ཡིན། ད་དངོས་གནས་བྱས་པ་ཡིན་ན། ད་ང་གི་ཆོས་ཐུན་དེ་སང་ཉིན་བཤད་བསམ་སོང་ང་། ཁྱབ་བསྒྲགས་ཀྱི་ནང་ནས་བྱས་ན་སང་ཉིན་ཡོད་རེད། གཟའ་ཟླ་བ་ལ། ད་དངོས་གནས་བྱས་ན་གཟའ་ཟླ་བ་རྒྱ་གར་ནས་དེ་རིང་ཆགས་བསྡད་ཡོད་ར། ས་གནས་འདིའི་གཟའ་ཟླ་བ་དེ་སང་ཉིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སང་ཉིན་བཤད་ན་བསམ་སོང་སྟེ། ཡིན་ནའི་ད་ང་ལ་དེང་སང་ལས་ཀ་དཔེ་མང་པོ་འདྲ་ཅིག་སླེབས་བསྡད་ཀྱི་འདུག་གང་ཡིན་ཟེར་ན་ས་ཆ་འདི་ལ་ད་ནད་ངན་དེ་གི་རྐྱེན་བྱས་དེ་ག་ལ་ད། འོ་ད་དེང་སང་ཀ་ལི་ཧྥོར་ནི་ཡ་ལ་མེ་དང་དུ་བ་དང་ད་དེ་ཚོའི་རྐྱེན། དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་བ། མི་ལ་དཀའ་ངལ་འཕྲད་དུས་ང་སྒོ་གདང་ནི་སྒོ་གདང་གི་རེད་ད། འོ་དེ་འདྲ་བྱས་ནས་སང་ཉིན་གནངས་ཉིན་ད་ཉི་མ་ཁ་ཤས་ཅིག་ལ་དུས་ཚོད་རག་ས་མ་རེད། ཨ་ནི་ངས་དེ་རིང་སྒྲ་སྒམ་ཆུང་ཆུང་ཅིག་བཟོ་ནས་ཁྱེད་རྣམ་པ་ལ་ཕུལ་ཡོང་གི་ཡིན། ད་དེ་རིང་སྒྲ་སྒམ་དེ་ག་རེ་ཡིན་ཟེར་ན། ཨ་ནི། དམ་པ་གསུམ། སྦྱོར་དངོས་རྗེས་གསུམ་ད་དེ་སྐོར་རེད། ཨ་ནི་ཁ་རྩང་ད་ཆོས་ཐུན་གསུམ་དེ་ལ་མི་གཞི་དང་ཀུན་སྤྱོད་དང་རང་བདེན་དང་དྲང་ཚུགས་ཟེར་ཡ་ད། ཆོས་སོགས་ལ་རྩ་ནས་བསམ་བློ་མ་བཏང་ན་ཡང་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་དགོས་པ་ཡིན་དུས་རྩ་ནས་མིའི་གཞི་དེ་ལ་ག་འདྲ་དགོས་ཡོད་མེད། མི་གཞི་བཟང་པོ་ག་འདྲ་ཞིག་བཟོ་དགོས་ཡོད་མེད་ད་དེ་ཚོའི་སྐོར་ཁ་རྩང་ཆོས་ཐུན་ཁ་ཤས་ཅིག་དེ་འདྲ་ཞིག་སྐད་ཆ་བཤད་རེད། ཨ་ནི་ད་དེ་རིང་དངོས་གནས་ཆོས་ཐོག་ལ་ཚུར་ཡོང་ནས་ཨ་ནི་དང་པོ་དམ་པ་གསུམ་དེ་ང་རང་གི་ངོས་ནས་གལ་ཆེན་པོ་ར་ཅིག་མཐོང་སོང་། དེ་འདྲ་ཡིན་དུས་ཙང་ནས་དམ་པ་གསུམ་དེ་མར་ཞུ་ཞོག་གི་ཡིན། ཁྱེད་རྣམ་པ་ལ་ཨ་ནི་ཡག་པོ་ཅིག་གསན་གནང་རོགས་གྱིས། གསན་ནས་ཨ་ནི་ད་ང་ཆོས་བཤད་མཁན་ཡག་ལུས་ལ་མ་ལྟོས་པ་བཤད་རྒྱུ་ཆོས་དེ་དམ་པའི་ཆོས་ཡིན་དུས་ཙང་ནས་ཨ་ནི་གང་ཐུབ་ཐུབ་ཉམས་ལེན་གནང་རོགས་གྱིས། ཨ་ནི་བཤད་མཁན་རང་ཉིད་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་རྟག་པར་རེ་ཞིག་ལ་དེའི་སྐོར་ལ་དཔེ་གཟབ་གཟབ་བྱེད་ཀྱི་ཡོད། ཨ་ནི་ཚང་མས་དེ་འདྲའི་ཐོག་ལ་བཞག་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་མདོ་ཏིང་འཛིན་རྒྱལ་པོ་ནང་ནས་དེ་འདྲ་ཅིག་གསུངས་ཡོད་རེད། ཕལ་ཆེར་ངས་ནི་རབ་ཏུ་བཟང་པོའི་ཆོས་བཤད་ཀྱང་། ཆོས་ཀྱི་མཐུ་ནི་ཡང་དག་མ་བསྐྱེད་ན། ནད་པས་སྨན་གྱི་ཆར་པ་ཐོགས་པ་ལྟར། བདག་གི་ནད་ནི་གསོ་བར་མི་ནུས་བཞིན། གསུངས་ཡོད་རེད། ད་བླ་མའི་ཟེར་ན་ཡང་འདྲ་ཅིག་བཤད་མཁན་གྱི་ངོས་ནས་རྟག་པར་རེ་ཞིག་ལ་ཅིག་བཤད་བསྡད་པ་ཡིན་ན་ཡང་ཨ་ནི་ཉན་མཁན་གང་ཟག་གི་ངོས་ནས་ཨ་ནི་ཚད་དང་ལྡན་པ་ཅིག་ཉན་ཀློག་ཙམ་ཉན་ཀློག་དང་ཐོས་ཀློག་ཙམ་མ་ཡིན་པ་ཚད་འགྲོ་གནད་སྨིན་ཐོག་གི་ཉན། དང་པོ་དེ་ལ་ཐོས་པ་ཟེར་གི་རེད། ཐོས་པ་ཟེར་ཨ་ནི་དོན་བཤད་རྒྱག་རྒྱུ་དེ་བཤད་མཁན་དེ་ཉིད་ལ་ཡང་བླང་དོར་བསྟུན་ཞིང་འཇུག་ལྡོག་གི་གནད་མ་ནོར་བའི་ཐོག་ནས། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་གི་ར། ད་ང་གང་ཟག་ང་རང་ལ་ཉམས་ལེན་གང་ཡང་ཡོད་མ་རེད། དེ་ག་ས་ནད་བཙོག་གི་མ་ཎི་བཏོན་པ་ནང་བཞིན་བསྐྱར་ཟློས་བྱས་ནས་བཤད་བསྡད་ཀྱི་ཡོད་རེད། དེ་ང་ལ་མ་བལྟ་བ་བྱས་ནས་ཁྱེད་རང་ཚོ་གི་ངས་བཤད་ཀྱི་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡིན་དུས་ཙང་ནས་དེ་ཆོས་དེ་ཨ་ནི་བུང་བ་གི་མེ་ཏོག་གི་སྦྲང་རྩི་འཇིབ་པ་ནང་བཞིན། དཔེར་ན་བུང་བ་ཞིག་སྦྲང་མ་གི་མེ་ཏོག་གི་སྦྲང་རྩི་འཇིབ་དུས། མེ་ཏོག་ཁོ་རང་མདོག་སྔོ་ན་ཡང་འདྲ་སེར་ན་ཡང་འདྲ་དམར་ན་ཡང་འདྲ་དེ་ལ་ཇུས་གཏོགས་ཡོད་མ་རེད་བ། ཁོ་རང་ལ་དགོས་ཡ་དེ་ག་རེ་དགོས་རེད། ཁོ་རང་ལ་སྦྲང་རྩི་དགོས་ཡོད་རེད། ཁོ་སྦྲང་རྩི་དེ་ཁོས་འཇིབ་ཀྱི་ཡོད་ར། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཐོག་ནས་ནི་གསན་ན་ཡག་པོ་ཡོད་རེད། ད་དེ་ཁྱེད་རང་ཚོ་ལ་ཁེ་བཟང་ཡོང་གི་ཡོད་རེད། དེ་འདྲ་ཅིག་གསན་པ་ཡིན་ན་གསན་ཤེས་པ་ཡིན་ན་ཆོས་ཉན་ཤེས་ན། ཁྱེད་ཆོས་བཤད་མཁན་དེ་ཡིན་གཅིག་མིན་གཉིས་མཐོན་པོ་ཅིག་དགོས་ཡོད་མ་རེད། མིང་རྫིག་པོ་ཅིག་དགོས་ཡོད་མ་རེད། ཁྱོད་རང་གི་ངོས་ནས་ཆོས་ཉན་ཤེས་པ་ཡིན་ན། བཤད་མཁན་མཐོ་དམན་མ་ལ་མ་ལྟོས་པ་ཚང་མ་དེ་ཁྱོད་རང་གི་ངོས་ལ་ད་ཆོས་ཆགས་བསྡད་ཡོད་རེད་ད། ཁྱོད་རང་གི་ངོས་ནས་ཆོས་ཉན་མ་ཤེས་པ་ཡིན་ན་བཤད་མཁན་སངས་རྒྱས་བཅོམ་ལྡན་འདས་མདུན་ན་སུས་བཙུགས་ཡས་བཞུགས་ནས་ཁྱོད་ལ་ཆོས་བཤད་བསྡད་ན་ཡང་ཁྱོད་རང་རྒྱུད་དུལ་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་དེ་ད་དཔེ་མན་ངག་ཆེན་པོ་རེད་ཤག་ད་ལྟའི་ང་རང་ང་རང་ལ་ཚུར་བཤད་བསྡད་ཀྱི་ཡོད་ད། ད་ལྟ་ངས་ནམ་ཞག་རྒྱུན་དུ་ཆོས་བཤད་པའི་སྐབས་སུ་100%ཕར་ཚུར་བཤད་བསྡད་རེད་ཀྱི་ཡུལ་དེ་ལ་ཕན་ཐོགས་འགྲོ་གི་རེད་བསམ་པ་ཅིག་དང་དེ་ཀུན་སློང་100%ཁུར་ནས་དེ་འདྲ་བྱེད་ཀྱི་མེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་རེད་བ། དགེ་བ་སྒོམ་སེམས་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་གྱུར་ལ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། དེ་ཡོད་དེ་ནི་སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཞིང་། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་སྒོམ་སེམས་ངས་འདི་བརྩམས་གསུངས་འདུག་བ། ང་རང་གིས་ཅིག་ཆོས་བཤད་ཀྱི་བཤད་ཀྱི་ར་ང་རང་གི་སེམས་རྒྱུད་དེ་བཤད་ཟིན་ཆོས་དེ་ཉིད་རང་གི་རྒྱུད་ལ་དང་པོ་ཚུར་སླེབས་ཐུབ་ལུས་ཟེར་ཨ་ནི་རིམ་པས་བཞིན་དུ་ཕར་སློབ་མ་རྒྱུད་ལ་འགྲོ་ཐུབ་པའི་ཐབས་ཤེས། དང་པོ་རང་གིས་རང་ལ་ཆོས་བཤད་བསྡད་པའི་བཟོ་འདྲ་ཅིག་ད་དང་པོ་དེ་འདྲ་བྱེད་ཀྱི་ཡོད་ང་རང་གིས། འོ་དེ་འདྲ་ཡིན་དུས་ཙང་ནས་ཚང་མས་ཐུང་ཐུང་དེ་འདྲ་དེ་བྱས་ནས་གསན་རོགས་ཅིག་ཞུ་ཡ་ཡིན། ད་དེ་རིང་སྐབས་སུ་བབ་པ་ང་ཚོའི་བརྗོད་བྱ་དེ་ལ་ཨ་ནི་དམ་པ་གསུམ་རེད། ད་དམ་པ་གསུམ་ཟེར་ཡ་དེ་དམ་པ་གསུམ་དམ་པ་ཟེར། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་ཟེར། དམ་པ་གསུམ་འདུག་བ། དམ་དམ་ཟེར་ཡ་དེ། ད་དེ་ལ་གོ་རྒྱུ་ཡོད་རེད། དམ་པ་ཟེར་ཡ་དེ་ག་ལ་གོ་ཡོད་རེད་ཟེར་དུས་ཙང་ནས་སྦྱོར་བ་སེམས་བསྐྱེད་ཧ་ཅང་ཡག་པོ་རེད། མཆོག་ཏུ་གྱུར་པ་རེད། ཕུལ་དུ་སོང་བ་རེད། ད་དེ་མེད་ཐབས་མེད་པ་རེད། ཧ་ཅང་ཡག་པོ་རེད། དམ་པ་ཟེར་ཡ་དེ་བཟང་པོ། གྱ་ནོམ་པ། ཕུལ་དུ་སོང་བ། མཆོག་ཏུ་གྱུར་པ། ཧ་ཅང་ཡག་པོ། ཧ་ཅང་ཡག་པོ་ཅིག་ལ་གོ་དགོས་ཡོད་རེད་ད། སྦྱོར་བ་སེམས་བསྐྱེད་དམ་པ་ཟེར་ཡ་དེ་ཧ་ཅང་ཡག་པོ་རེད། དམ་པ་ཟེར་ཡ་དེ་དེ་ལ་གོ་དགོས་རེད། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་ཧ་ཅང་ཡག་པོ་རེད། དམ་པ་ཟེར་ཡ་དེ། མཇུག་བསྔོ་བ་དེ་ཧ་ཅང་ཡག་པོ་མཆོག་ཏུ་གྱུར་པ་དེ་མེད་ཐབས་མེད་པ་ཅིག་རེད། ཨ་ལས་དེ་ནི་དེ་ག་འདྲ་ཞིག་མེད་ཐབས་མེད་པ་རེད། དེ་གསུམ་དེ་ག་འདྲ་ཞིག་རྩ་ཆེན་པོ་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁྱོད་རང་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་ང་རང་ཚོ་རྟག་པར་རེ་ཞིག་ལ་ཆོས་བྱེད་བསྡད་ཀྱི་ཡོད་རེད་བ། ཆོས་པ་གཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན། ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ་གཉིས་ཀྱི་ཐོག་ནས་ཧ་གོ་དགོས་ཡོད་རེད། བྱ་གཅིག་ནམ་མཁའ་ལ་འཕུར་དགོས་པ་ཡིན་ན་བྱ་ལ་གཤོག་པ་གཉིས་མེད་ན་འཕུར་ཐུབ་ཀྱི་མི་འདུག་བ། གནམ་གྲུ་ནམ་མཁའ་ལ་འཕུར་དགོས་པ་ཡིན་ན་གནམ་གྲུ་ལ་གཤོག་པ་གཉིས་ལ་མ་བརྟེན་ནས་ནམ་མཁའ་ལ་འཕུར་ཐུབ་ཀྱི་མི་འདུག་བ། དཔེ་དེ་ནང་བཞིན་ང་རང་ཚོ་ཡང་ཐབས་ཀྱི་ཆ་གཅིག་དང་ཤེས་རབ་ཀྱི་ཆ་གཉིས་ཀ་དེ་ཨ་ནི་ཆོས་སྒྲུབ་པའི་སྐབས་སུ་ཧ་གོ་དགོས་རེད། བེད་སྤྱོད་བཏང་ཤེས་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་དེ་དག་ང་ཚོས་ག་རེ་ཧ་གོ་དགོས་རེད་ཟེར་དུས་ཙང་ནས་ང་ཚོས་ཐབས་ཀྱི་ཆ་ལ་ཁྱོད་རང་གིས་ཆོས་བྱེད་ཀྱི་འདུག་བ། བྱེད་ཀྱི་འདུག་བ། ལུས་ཀྱི་ཆོས་བྱེད་ཀྱི་འདུག་ངག་གི་ཆོས་བྱེད་ཀྱི་འདུག་ངས་ཡང་བྱེད་ཀྱི་ཡོད་རེད། ང་རང་ཚོ་ཚང་མས་བྱེད་བསྡད་ཀྱི་ཡོད་རེད་ད། ཅིག་ཆོས་པ་གི་བཟོ་ལྟ་བཏོན་ནས་ད་ཉི་མ་རྟག་པར་ཅིག་བྱེད་བསྡད་ཀྱི་ཡོད་རེད། ད་དེ་ཤེས་རབ་ཀྱི་རྩིས་ཟིན་དུས་ཙང་ནས་ག་འདྲ་བྱས་ནས་ད་དེ་ཆོས་ཚད་དང་ལྡན་པ་ཅིག་ལ། ག་རེ་བྱས་ནས་ཆོས་ཚད་དང་ལྡན་པ་ཅིག་ལ་འགྲོ་དགོས་རེད་ད། དེ་ག་ས་ཟས་ལོག་དང་ཐུ་ལོག་དང་། ཅིག་ལམ་དང་ལུགས་སྲོལ་དང་། ངའི་ནང་མི་གི་དེ་འདྲ་ངའི་པཱ་ལགས་ཀྱིས་དེ་འདྲ་བྱེད་ཀྱི་རེད། བླ་མས་དེ་འདྲ་གསུངས་སོང་དེ་མ་བྱེད་ཟེར་ཡ་འདྲ་ཅིག་དཔེར་ན་ང་ཚོས་ཁ་འདོན་འདྲ་བྱེད་དུས་སྐབས་སུ་ད་ངས་ང་གི་ནམ་རྒྱུན་དེ་འདྲ་བྱེད་ཀྱི་རྒྱུན་ཆད་འདྲ་ཁ་འདོན་འདྲ་བྱེད་བསྡད་ཀྱི་ཡོད་ར། ཅིག་ཁ་འདོན་དེ་ཆད་སོང་བ་ཡིན་ན་ད་དེ་དཔེ་མ་སྲིད་སེམས་ཁྲལ་ཆེན་པོ་ཅིག་སེམས་ཁྲལ། ཉི་མ་ལ་ཕྱག་དེ་བཞིན་བྱེད་ཀྱི་ཡོད་རེད་ངས་དེང་སང་། ལྷག་པར་དུ་ཕྱག་དེ་ཆད་སོང་བ་ཡིན་ན་འོ་ད་དེ་རིང་ཕྱག་དེ་འཚལ་ཐུབ་མ་སོང་བསམ་པ་འདྲ་ཅིག་གི། ད་དེ་ག་འདྲ་ཆགས་འདུག་བསམ་བློ་རྒྱབ་ཤིག་བཏང་དུས་ཙང་ནས། ཁོ་དེ་ག་ས་དེ་ག་རེ་ཟེར་དགོས་རེད། ད་གོམས་གཤིས་དང་། ཨ་ནི་ལུགས་སྲོལ་དང་། ལམ་འདྲ་ཅིག་ང་རང་གིས་ལྟོས་ནས། དེ་འདྲ་བཟོས་རྒྱག་རྒྱུ་རེད་འདུག་བ། ད་ལྟའི་ང་ཚོས་ཚད་དང་ལྡན་པ་ཅིག་ལ་བཟོ་ཤེས་དགོས་ཡོད་རེད། ཚད་དང་ལྡན་པ་ཅིག་ལ་བཟོ་དུས་ཨ་ནི་དམ་པ་གསུམ་དེ་དགོས་ཡོད་རེད། དམ་པ་གསུམ་དེ་དང་པོ་སྦྱོར་བ་སེམས་བསྐྱེད་དམ་པ། སྦྱོར་བ་དེ་ག་རེ་རེད། སེམས་བསྐྱེད་དམ་པ་དེ་དངོས་གཞི་ལ་ཡར་སྦྱོར་མཁན་ཡིན་དུས་ཙང་ནས། སྦྱོར་ཟེར་ཡ་དེ་ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་ཡ་སྦྱོར། སྦྱོར་དེ་ག་རེ་སྦྱོར་གི་ཡོད་རེད། སེམས་བསྐྱེད་དམ་པ། ག་བ་ལ་སྦྱོར་གི་ཡོད་རེད། དངོས་གཞི་ལ། ག་རེ་གི་སྦྱོར་གི་ཡོད་རེད། དམ་པ་དེ་གི། སྦྱོར་བ་སེམས་བསྐྱེད་དམ་པ་མཆོག་ཏུ་གྱུར་པ་སེམས་བསྐྱེད་བཟང་པོ་དེ་གི་སེམས་བསྐྱེད་དེ་ཨ་ནི་དངོས་གཞི་དམིགས་མེད་དམ་པ་ལ་ཡར་སྦྱོར་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་གི་དང་པོ་དགེ་བ་ག་འདྲ་ཅིག་བྱེད་ཀྱི་ཡོད་ན་དེ་ག་རེ་ལ་སྦྱོར་གི་ཡོད་རེད། དངོས་གཞི་ལ་ག་རེ་གི་སྦྱོར་གི་ག་འདྲ་ཞིག་སྦྱོར་གི་ཡོད་རེད། ཨ་ནི་ཁྱོད་རང་སྦྱོར་བ་སེམས་བསྐྱེད་དམ་པ་དེ་གི་ག་བ་ལ་སྦྱོར་གི་ཡོད་རེད། དངོས་གཞི་ལ་ཡར་སྦྱོར་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་དེ་ལ་ག་འདྲ་ཞིག་བསམ་བློ་བཏང་དགོས་འདུག་ཟེར་དུས། ཨ་ནི་ང་ཚོ་ཐེག་པ་ཆེན་པོ་ཡིན་དུས་ཙང་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ནི་རང་ལྟར་དུ་བདེ་བ་འདོད་པ་དང་རང་ལྟར་དུ་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་སེམས་ཅན་དེ་རྣམས་འདོད་པ་བདེ་བ་འདོད་ན་ཡང་བདེ་བའི་རྒྱུ་གང་ཡིན་པ་དེ་སྒྲུབ་མ་ཤེས། མི་འདོད་པ་སྡུག་བསྔལ་འདོད་ཀྱི་མེད་ན་ཡང་སྡུག་བསྔལ་གྱི་རྒྱུ་ལ་ཨ་ནི་ཉིན་མཚན་དུས་དྲུག་ཏུ་སྤྱད་དེ་ལས་སེམས་ཅན་དེ་རྣམས་སྙིང་རེ་རྗེ། དེ་སེམས་ཅན་དེ་རྣམས་བདེ་བ་དང་ལྡན་ན་ཅི་མ་རུང་། སྡུག་བསྔལ་དང་བྲལ་སོང་ན་ཅི་མ་རུང་། དེ་སེམས་ཅན་དེ་རྣམས་བདེ་བ་དང་ལྡན་པའི་ཐབས་དེ་རིང་ང་གི་དགེ་བ་དེ་གི་ཡོང་བའི་ཕྱོགས་བྱེད་ཀྱི་ཡིན་བསམ་པ་ཀུན་སློང་དེ་འདྲ་ཅིག་བཅོས་ནས་ཨ་ནི་སོང་བ་ཡིན་ན་ཨ་ནི་དེ་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་གྱི་ཡོད་རེད། ཨ་ནི་དེ་ལ་ཨ་ནི་དངོས་གཞི་དམིགས་མེད་དམ་པ་ཟེར། དངོས་གཞི་དམིགས་མེད་དམ་པ་ཟེར་ཡ་དེ་ཁྱོད་རང་གི་དགེ་བ་ག་འདྲ་ཅིག་བྱེད་ཀྱི་ཡོད་ན་ཡང་། དགེ་བ་ལ་འགོ་བཙུགས་པའི་སྐབས་སུ་ནི་དེ་ཟེར་གྱི་ཡོད་རེད། དགེ་བ་ལ་འགོ་བཙུགས་ནས་ད་ཁ་འདོན་དེ་བྱེད་ཀྱི་ཡོད་ན་ཁ་འདོན་དེ་འགོ་བཙུགས་ནས་སྐབས་སུ་ཟེར་གྱི་རེད། ཁ་འདོན་དེ་འགོ་མ་བཙུགས་ལ་སྔོན་ལ་ཁྱོད་རང་གི་ཀུན་སློང་དེ་དེ་འདྲ་བཅོས། དེ་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། དངོས་གཞི་དེ་ཁྱོད་རང་གི་ཁ་འདོན་འགོ་ནས་སངས་རྒྱས་ཆོས་ཚོགས་མ་འདྲ་མ་སྐྱོར། ཁྱོད་རང་གི་ཁ་འདོན་ག་འདྲ་བྱེད་ཀྱི་ཡོད་ན་ཁ་འདོན་དེ་མ་ཚར་གི་བར་དེ་ལ་ཨ་ནི་དངོས་གཞི་དམིགས་མེད་དམ་པ་ཟེར་གྱི་ཡོད་ར། འོ་དེ་འདྲ་བྱེད་དུས་ད་དངོས་གཞི་དམིགས་མེད་དམ་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙང་ནས། ད་འདི་ལ་དམིགས་པ་མེད་པ་ཟེར་གྱི་ཡོད་རེད། དམིགས་པ་མེད་པ་ཟེར་ཡ་དེ་སྟོང་པ་ཉིད་འཁོར་གསུམ་མི་རྟོག་པ་གི་རྩིས་ཟིན་པ། འཁོར་གསུམ་མི་རྟོག་པ་ཟེར་ན་འཁོར་གསུམ་གྱི་དམིགས་པའི་ག་རེ་ཟེར་དགོས་རེད་ཅིག་སྤྲུལ་པའི་ཨོ། ད་ངའི་ཁ་པར་དེ་ཡང་། ཨོ་ཡ་ད་འགྲོ་འོང་ན་མིན་ན། འཁོར་གསུམ་གྱི་ཅིག་བསྔོ་རྒྱུ་དཔེར་ན་བསྔོ་བ་འདྲ་ལ་ཆ་བཞག་པ་ཡིན་ན་ཡང་བསྔོ་རྒྱུ་དགེ་རྩ། ད་དང་པོ་དེ་མ་ཤེས་པ་བྱས། ད་གང་ལྟར་ཀྱང་འཁོར་གསུམ་མི་རྟོག་པ་གི་རྩིས་ཟིན་པ་ཅིག་དགོས་ཡོད་རེད། གང་ཡིན་ཟེར་ན། དགེ་བ་སྒྲུབ་མཁན་རང་སྒྲུབ་རྒྱུ་དགེ་བ། ཨ་ནི། དངོས་སུ་ཡོད་སེམས་ཅན་དེ་འདྲ་ཅིག་གིས་ང་ཚོས་གསུམ་དང་གཉིས་དང་ད་མང་པོ་ཅིག་ལ་བསམ་བློ་འཁོར་བསྡད་ཡོད་ར། འོ་ངས་དགེ་བ་སྒྲུབ་ཀྱི་ཡོད་བསམ། དགེ་བ་སྒྲུབ་མཁན་ང་ཡིན། འདི་དགེ་བ་རེད་བསམ་པ་ཅིག་གིས་དེ་འདྲ་བསམ་བློ་འཁོར་བསྡད་ཡོད་ར། དེ་དངོས་གནས་ཟེར་ན་ཐབས་ཀྱི་ཆ་ནས་གནས་སྐབས་ཅིག་ལ་འགྲིག་གི་ཡོད་རེད། མཐར་ཐུག་དེ་དགེ་བ་དེ་ཐབས་ཀྱི་རྩིས་ཤེས་རབ་ཀྱི་རྩིས་ཟིན་དུས་ཙང་ནས་ཨ་ནི་འཁོར་གསུམ་མི་རྟོག་པ་གི་སྟོང་ཉིད་ཀྱི་རྩིས་ཟིན་དགོས་རེད། རང་ཡང་མི་དམིགས་པ། དགེ་བ་དེ་ཉིད་ཡང་མི་དམིགས་པ། སྟོང་ཉིད་ཀྱི་ངང་ལ་རྩིས་ཟིན་པ། སྟོང་པ་ཉིད་ཀྱི་རྩིས་ཟིན་པ་ཅིག་ད་དགེ་རྩ་གང་དང་གང་བྱས་པ་ཡིན་ན་སྟོང་ཉིད་ཀྱི་རྒྱས་ཐེབས་པ་ཅིག་དགོས་རེད། ད་ལྟ་ང་རང་ཚོའི་འདོན་པ་མང་ཆེ་ཤོས་ནང་ན། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར། ཨོཾ་མ་ཧཱ་ཤུནྱ་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཱུྃ་ཟེར་ཡ། སྔགས་མང་པོ་ཅིག་ཡོང་གི་ལ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཅིག་ཅིག་ཅིག་ཟེར་ཡ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ག་རེ་དྲན་རྒྱུ་ག་རེ་བཙོང་དགོས་ཟེར་དུས་ཁྱོད་རང་གི་ཁ་འདོན་དེ་སྟོང་ཉིད་ཀྱི་རྩིས་ཟིན་པར་གྱིས་ཨ་ཟེར། ཁ་འདོན་དེ་སེམས་འདོན་ལ་བཞག་སེམས་འདོན་དེ་ཡང་སྟོང་ཉིད་ཀྱི་རྩིས་ཟིན་པར་གྱིས་ཨ་ཟེར། ང་ཚོས་ཁ་འདོན་བྱེད་བྱེད་དུས་ཁ་གི་མར་བུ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 ་འདོན། ཨ་ནི་ཚར་སོང་རེད་བ། ཁ་འདོན་ཟེར་དེ་ཡག་པོ་ཅིག་མི་འདུག་བ་དེ། ཁ་འདོན་དེ་སེམས་འདོན་རེད། ངོ་མ་ཟེར་ན་དོན་དག་གསར་བརྗེ་བརྒྱུད་པ་ཚིག་གི་སྒོ་སོང་ན་ཁོ་རང་ཁྱོད་རང་གི་དེ་འདོན་ས་དེ་ད་ཅིག་དཀྱིལ་འཁོར་འདྲ་ཅིག་བསྒོམ་ནས་མངོན་རྟོགས་འདྲ་ཅིག་དང་དེ་ཚོའི་སྐོར་དེ་ད་ཅིག་ཁྱོད་རང་གི་གསར་ཐེབས་ཀྱི་ཡོད་ན་ཡིན་གཅིག་མིན་གཉིས་ཁོ་དེ་འདོན་དུ་དགོས་ཡོད་མ་རེད། དཔེར་ན་ང་ཚོ་ནམ་ཞག་རྒྱུན་དུ་བདེ་ཆེན་ཞིང་སྒྲུབ་འཚོགས་ཀྱི་ཡོད། བདེ་ཆེན་ཞིང་སྒྲུབ་འཚོགས་ལི་སྐབས་སུ་ད་ག་འདྲ་ཡག་པོ་འདུག་ཆགས་མེད་བདེ་སྨོན་དེ་མར་འདོན་ནི་སྐབས་སུ་ཚང་མ་སྒོམ་རེད་འདུག་བ། དོན་ཡོད་པ་རྒྱུ་མཚན་ཡོད་པ་རྐྱང་རྐྱང་རེད་འདུག་བ། དེ་ལ་ཚིག་རེ་རེ་བཞིན་དུ་བསམ་བློ་བཏང་ནས་སྒོམ་རྒྱག་ཡ་རེད་འདུག་མ་གཏོགས་དེ་སྐྱོར་ན་སྐད་ཆེན་པོས་སྐྱོར་བསྡད་ཡ་དེ་རེད་མི་འདུག་བ། ད་སྐད་རྒྱག་ན་སྐྱོར་ག་རེ་དེ་ཕན་ཐོགས་ཡོད་རེད་ཟེར་དུས་ཙང་ནས་ཁྱོད་རང་གི་ཚིག་དེ་ཁྱོད་རང་གི་དོན་དེ་ཧ་གོ་བའི་ཆེད་དུ། སྐད་སྙན་པོ་རྒྱག་གདངས་སྙན་པོ་ཟེར་ཨ་ནི་མི་མང་པོ་གིས་སྐྱོར་དུས་ཙང་ནས་ཨ་ནི་དོན་དེ་ཚོ་ལྷང་ལྷང་ལྷང་འཆར་འགྲོ་གི་འདུག་བ། ད་དེ་འཆར་ཤེས་དགོས་ཡོད་རེད་ད། དེ་མ་ཡིན་པ་དོན་གཅིག་ཧ་མ་གོ་བ་ཅིག་མར་བུ་ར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 ུ་གཏོང་སོང་བ་ཡིན་ན་ཁ་འདོན་རང་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ལ་སྟོང་པ་ཉིད་ཀྱི་རྩིས་ཟིན་པའི་ཐོག་ནས་ནི། དེ་འདྲ་བྱེད་དགོས་རེད། ད་དངོས་གཞི་དམིགས་མེད་དམ་པ་ཟེར་ཡ་དེ་ཁྱོད་རང་གི་དགེ་རྩ་ག་འདྲ་ཅིག་དངོས་གཞི་ལ་འཇུག་གི་ཡོད་ན་སྐབས་དེ་དུས་ཨ་ནི་ལུས་དེ་ཁྱོད་རང་གི་ལྷ་ཁང་ནང་ལ་ཡོད་པ་ཅིག་སེམས་དེ་ཁྱོད་རང་གི་ལུས་ནང་ལ་ཡོད་པ་ཅིག་སེམས་དེ་ཉིད་ཀྱང་ད་ལྟ་ཁྱོད་རང་གི་ག་རེ་ཁ་འདོན་སྒོམ་ཉམས་ལེན་ག་རེ་བྱེད་དགོས་ན་དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས། དེ་འདྲ་བྱེད་དགོས་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་དངོས་གཞི་དམིགས་མེད་དམ་པ་ཟེར། ཨ་ནི་མཇུག་བསྔོ་བ་དམ་པ་ཟེར། ད་མཇུག་དངོས་རྗེས་གསུམ་ཟེར་ཡ་དེ་རྗེས་ཟེར་ཡ་དེ་རེད། མཇུག་བསྔོ་བ་དམ་པ་ཟེར། མཇུག་བསྔོ་བ་དེ་ཡང་དམ་པ་རེད། མཆོག་ཏུ་གྱུར་པ་དགོས་རེད། མཇུག་བསྔོ་བ་དེ་ཡང་དམ་པ་མཆོག་ཏུ་གྱུར་པ་བླ་ན་མེད་པ་ཁྱད་པར་དུ་འཕགས་པ་དེ་འདྲ་ཅིག་རེད། དམ་པ་ཟེར་ཡ་དེ་ལ་གོ་དགོས་འདུག་བ། ད་ག་འདྲ་རེད་ཟེར་དུས་ཙང་ནས་མཇུག་བསྔོ་བ་དམ་པ་དེ། ད་ཁྱོད་རང་གི་གོང་གི་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ་གཉིས་ཀྱི་དགེ་བ་ཡག་པོ་ཅིག་བསགས་བཞག་རྒྱུ་དེ་ད་ང་ཚོས་བསྔོ་དགོས་འདུག་བ། དེ་དགེ་རྩ་ནི་བསགས་ན་བསགས་ཚར་རེད། དེ་འདྲ་ཞིག་བཞག་བཞག་པ་ཡིན་ན། ཨ་ནི་ཁྱོད་རང་གིས་མ་བསྔོས་པ་དང་ལོག་པར་བསྔོས། གཞན་ལ་བསྒྲགས་དང་བརྗོད་པ་གཅིག། དགེ་བ་འཛད་པའི་རྒྱུ་བཞི་ཡིན། མ་བསྔོས་ནས་བཞག་བཞག་ན་དགེ་བ་འཛད་འགྲོ་གི་རེད། ལོག་པར་བསྔོས་ནས་ཡང་རང་གི་ཅིག་དགའ་ས་དང་ཉེ་ས་དང་རང་གི་ནང་མི་དང་དེ་འདྲ་ཞིག་གི་སྒོ་ནས་ཆགས་སྡང་གི་དབང་གིས་དགེ་བ་བསྔོས་ན་ཨ་ནི་འཛད་འགྲོ་གི་རེད། དགེ་བ་དེ་ནུས་པ་ཡོད་མ་རེད། མ་བསྔོས་པ་དང་ལོག་པར་བསྔོས། གཞན་ལ་བསྒྲགས་ཟེར་ན་ཨོ་ངས་དགེ་བ་འདི་འདྲ་ཅིག་འདི་འདྲ་ཅིག་ཟེར་ཡིན་ཟེར་ནས་གཞན་ལ་ང་རྒྱལ་དང་ངོམ་ཆོས་ཀྱི་ཐོག་ནས་བཤད་བསྡད་པ་ཡིན་ན་དེ་དགེ་རྩ་དེ་འཛད་འགྲོ་གི་རེད། གཞན་ལ་བསྒྲགས་དང་བརྗོད་པ་གཅིག་ནས། ཡང་ཁྱོད་རང་གི་དགེ་རྩ་གཅིག་དཔེར་ན་ཁྱོད་རང་གི་ནམ་རྒྱུན་ཕྱག་འདྲ་ཅིག་འཚལ་བསྡད་ཀྱི་ཡོད་ན། ཨ་ནི་གཞན་མ་མི་གཞན་པ་ཅིག་གིས་ཨོ་ས་དེ་ལས་ཀྱང་ཁྱོད་རང་མཎྜལ་འདྲ་ཅིག་དང་བླ་མའི་རྣལ་འབྱོར་དེ་གནད་ཆེ་རེད་ད་འདྲ་ཟེར་ན། ཨ་ལས་ད་དེ་འགྲིག་མི་འདུག་ང་བླ་མའི་རྣལ་འབྱོར་ཅིག་བྱས་ན་ཡག་ས་རེད་བསམ་ས་འདྲ་ཅིག་སྔོན་མའི་དགེ་རྩ་དེ་ལ་འགྱོད་པ་སྐྱེ་བ། རེད་བ། དེ་འདྲ་ཅིག་སོང་བ་ཡིན་ན་ནི་དགེ་རྩ་དེ་འཛད་འགྲོ་གི་ཡོད་རེད། དགེ་རྩ་འཛད་པའི་རྒྱུ། ད་གཙོ་བོ་ནི་དགེ་རྩ་འཛད་པའི་རྒྱུ་སྡུག་ཤོས་དེ་ག་རེ་ཟེར་ན་ཁོང་ཁྲོ་རེད་ད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་གང་ཡིན་གྱི། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བསགས་ཟེར། ཁོང་ཁྲོ་གཅིག་གི་དབང་གིས་བསྐལ་པ་སྟོང་ཕྲག་ལ་བསགས་ཡ་ལས་དགེ་རྩ་འཇོམས་འགྲོ་གསུངས་འདུག་ད་ང་རང་ཚོ་སོ་སོ་སྐྱེ་བོ་ཡིན་དུས་ཙང་ནས་ཁོ་ཁོང་ཁྲོ་ཡོད་ཡོད་ཁ་ལ་རེད་བ། ཨ་ནི་དེ་ག་ལ་ད་ཁོང་ཁྲོ་སློང་ས་གི་རྐྱེན་མང་པོ་ཅིག་དེང་སང་ཡོད་རེད་བ་ད། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་རྐྱེན་རྣམས་མ་འཕྲད་ལ་སྔོན་ན་ཨ་ནི་མཆོད་ཁང་ནང་ལ་བསྡད། དུས་ཚོད་ཐུང་ཐུང་ཅིག་ལ་དགེ་བ་ཡག་པོ་ཅིག་བསྒྲུབ། ཨ་ནི་དགེ་རྩ་ཡག་པོ་ཅིག་བྱས་ན་ཨ་ནི་དེ་མ་བསྔོ་བ་ཟེར་དགོས་རེད་གསུངས་རེད། ད་བསྔོ་བ་ཟེར་བའི་སྐབས་སུ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཡ་དེ། ཨ་ནི་འཁོར་གསུམ་མར་དང་མར་དང་དེ་གཅིག་ཏུ་བསྔོ་བ་རེད། དེ་བསྔོ་བ་རྒྱུ་མཐུན་པ་ཟེར་ཡ་དེ་རེད། བསྔོ་བ་རྒྱུ་མཐུན་པ་ཟེར། ད་བྱུང་ན་འཁོར་གསུམ་མི་རྟོག་པ་གི་བསྔོ་བ་ཟེར་ཡ་དེ་དགོས་ཡོད་རེད། བསྔོ་རྒྱུའི་དགེ་རྩ་མི་དམིགས་པ། བསྔོ་ས་ཡུལ་སེམས་ཅན་མི་དམིགས་པ། མི་དམིགས་པ་ཟེར་ན་སྟོང་པ་ཉིད་ཀྱི་ངང་ལ་བཞག་ནས། ཨ་ནི་བསྔོ་བ་ཟེར་མཁན་གང་ཟག་རང་ཉིད་ཀྱང་མི་དམིགས་པ་སྟོང་ཉིད་ཀྱི་ངང་ལ། བདེན་མེད་སྒྱུ་མ་ལྟ་བུ་སྟོང་པ་ཉིད་ཀྱི་ངང་ལ་ཨ་འདྲ་ཞིག་བཞག་ནས་ཨ་ནི་བསྔོ་བ་གནང་དགོས་རེད་ཟེར། ད་དེ་ལ་འཁོར་གསུམ་མི་རྟོག་པ་བསྔོ་བ་ཟེར། ད་དེ་འདྲ་གལ་སྲིད་མ་ཤེས་པ་ཡིན་ན་ཨ་ནི་བསྔོ་བ་རྒྱུ་མཐུན་པ་ཟེར་ཡ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས། ད་ལྟ་བཞུགས་པའི་སངས་རྒྱས་བཅོམ་ལྡན་འདས། དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ག་འདྲ་ཅིག་དགེ་རྩ་བསྔོས་ནས་སེམས་ཅན་རྣམས་ལ་ཐོབ་ནས་ག་འདྲ་ཅིག་སོང་ན། དེ་ནང་བཞིན་ང་གིས་དེ་རིང་དགེ་བའི་རྩ་བ་དེ་འདི་ནང་བཞིན་བསྔོ་གི་ཡིན། བསྔོས་པ་བཞིན་དུ་སེམས་ཅན་རྣམས་ལ་ཐོབ་པར་ཤོག་བསམ་པ་གིས་ནི་དམིགས་པ་རྩེ་གཅིག་ཏུ་བྱས་ནས་ཡིད་ཆེས་བྱས་ནས་ཨ་ནི་བསྔོས་པ་ཡིན་ན་ཨ་ནི་དེ་ལ་བསྔོ་བ་རྒྱུ་མཐུན་པ་ཟེར་གི་ཡོད་རེད། ཨ་ནི་བསྔོ་བ་ཐ་མ་དེ་ད་བྱེད་ཉན་གི་མ་རེད། བསྔོ་བ་དུག་ཅན་ཟེར་ཡ་དེ། བསྔོ་བ་དུག་ཅན་ཟེར་ཡ་དེ་རང་གི་ཕྱོགས་ལ་བསྔོ། གཞན་གྱི་ཕྱོགས་ལ་མ་བསྔོ་བ་ཟེར། ཆགས་སྡང་གི། ད་དེ་བསྔོ་བ་དུག་ཅན་ཟེར་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ད་དེ་རིང་ངས་སྒྲ་སྒམ་ཐུང་ཐུང་ཅིག་བཟོ་ཡོད་གི་ཡིན། ཨ་ནི་མང་པོ་ཅིག་དེ་ལ་ཞུས་བསྡད་པ་ཡིན་ན་ཨ་ནི། མཚམས་མཚམས་ནས་འགྲོ་གི་མི་འདུག་བ། སྒྲ་སྒམ་ཅིག་བཟོ་ནས་བཏང་ཡོང་དུས་མཚམས་མཚམས་དེ་མི་འགྲོ་རོགས། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བྱས། ཨ་ནི་ད་ཁྱེད་རྣམ་པ། ད་ལྟ་མ་ཡིན་ཆེ་ཤོས་ཆོས་པ་རྐྱང་རྐྱང་རེད། བོད་པ་དངོས་གནས་ཆོས་པ་རེད། ད་ང་གི་ཧ་གོ་ཡོད། ང་རང་གི་ནམ་ཞག་རྒྱུན་དུ་འབྲེལ་བ་བྱེད་ས་བོད་པ་མ་ཡིན་ཆེ་ཤོས་ཆོས་པ་རེད། ལྷག་པར་དུ་ད་རྒྱ་ལྷོ་ཕྱོགས་ལ་བསྡད་བཞག་ནི་བོད་པ་དེ་ཚོ་དཔེ། བོད་པ་གཉོམ་ཆུང་ཆོས་པ་ཡ་རབས་དེ་འདྲ་རྐྱང་རྐྱང་རེད། ད་ད་རུང་ཡིན་ན་ཡང་མུ་མཐུད་དུ་ད་མ་ཡིན་ཆེ་ཤོས་རྒན་གོག་འདྲ་རྐྱང་རྐྱང་རེད་བ། དེ་འདྲ་ཡིན་དུས་ཙང་ནས་ཅིག་ཆོས་ལ་བལྟས་ས་ཅིག་ཚེ་ལྷག་མ་དེ་ལ་ད་ཅིག་ཕ་བཟང་པོ་སོགས་དངོས་གནས་དྲང་ནས་ཆོས་བལྟས་ས་བྱས་ན་ཡག་པོ་ཡོད་རེད་ད། ད་དངོས་གནས་དྲང་གནས་དེ་དཔེ་གལ་ཆེན་པོ་ཅིག་ད་ང་ཚོས་ཤར་ལ་བལྟས། ལྷོ་ལ་བལྟས། ནུབ་ལ་བལྟས། བྱང་ལ་བལྟས། ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཡས་གཡོན་ག་བ་ལ་བལྟས་ན་ཡང་། ད་ག་བ་ལ་བསམ་བློ་བཏང་ན་ཡང་། ཚེ་འདི་ལ་བསམ་བློ་བཏང་། སྐྱེ་བ་ཕྱི་མ་ལ་བསམ་བློ་བཏང་། རང་ལ་བསམ་བློ་བཏང་། གཞན་ལ་བསམ་བློ་བཏང་། རེད་བ། གནས་སྐབས་མཐར་ཐུག་ད་ག་བ་ལ་བསམ་བློ་བཏང་ན་ཡང་། ད་ཆོས་དེ་ལས་ལྷག་ས་ཅིག་ཆོས་དེ་ལས་ལྷག་ས་ཅིག་ད་དངོས་གནས་དྲང་གནས་མི་འདུག་དེ་ཆོས་བྱེད་དུས་སྐབས་སུ་གོང་དུ་ཞུས་པ་ནང་བཞིན་ཚེ་འགྲོ་གནད་སྨིན་ཅིག་གི་ད་ཅིག་བྱུང་བ་ཡིན་ན་དངོས་གནས་དྲང་གནས་ཅིག་ཆོས་པ་རབ་ལ་ཨ་ནི་ཟླ་གཅིག་རེད་བ། ཆོས་པ་འབྲིང་ན་མ་ད་ཆོས་པ་རབ་ལ་ཞག་གཅིག་ཆོས་པ་འབྲིང་ལ་ཟླ་གཅིག་ཆོས་པ་ཐ་མ་ལ་ལོ་གཅིག་གསུངས་ཡོད་རེད། སོ་སོ་རང་བློ་ལྐོག་ཏུ་མ་གྱུར་བ་ཡིན་དུས་ཙང་ནས། ཨ་ནི་ལོ་དང་ཟླ་བ་ལ་ཏོག་ཙམ་སྡུག་རུ་མ་སོང་ནས་ཅིག་ད་ང་རང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ད་ང་ཚོ་ཅིག་བོད་གངས་ཅན་ལྗོངས་ན་དཔེ་མ་སྲིད་ཅིག་བོད་ལ་ད་ཅིག་ལོ་རྒྱུས་ཀྱི་ཐོག་ལ་དཔེ་ཡོང་མ་མྱོང་ལས་ཀྱི་རྐྱེན་ཆག་ཆེན་པོ་ཅིག་ད་ལྟ་དུས་རབས་འདི་ལ་སོང་རེད། ང་ཚོ་མི་ཡུལ་ལུང་པ་ལ་འཁྱམ་དགོས་བྱུང་། ཨ་ནི་སྤུན་ཟླ་བཟའ་ཚང་ད་ང་འདྲ་ཡིན་ན་དགོན་པ་ཚང་མ་ལ་ཁ་བྲལ་ནས་ས་མཐའ་ལ་ཡོང་དགོས་བྱུང་རེད། ཕྱོགས་གཅིག་ནས་དཔེ་མ་སྲིད་ཐབས་སྐྱོ་བོ་རེད། དེ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་དཔེ་མ་སྲིད་གོ་སྐབས་བཟང་པོ་ཅིག་ཆགས་ཡོད་རེད་ང་ཚོ་ལ། གོ་སྐབས་བཟང་པོ་ཆགས་ཡོད་རེད་ལ། ང་ཚོ་དཔེ་མ་སྲིད་སྐལ་བ་བཟང་པོ་བྱུང་ཡོད་རེད། སྐལ་བ་བཟང་པོ་ག་རེ་རེད། ད་ང་རང་ཚོ་ལ་སངས་རྒྱས་དངོས་ཀྱི་བླ་མ་ཅིག་ང་རང་ཚོ་ལ་འཕྲད་ཡོད་རེད། ང་རང་གི་ངོས་ནས་དངོས་གནས་དྲང་གནས་སངས་རྒྱས་དངོས། སངས་རྒྱས་དངོས་རང་གི་ད་དཔེ་ཆ་ཏོག་ཙམ་ཅིག་ག་བ་ག་ས་ག་ནས་ཐོས་བསམ་ཏོག་ཙམ་བྱས་རེད་བ། དེ་བསམ་བློ་བཏང་ནས་བཤད་ཀྱི་ཡོད་མ་གཏོགས་དེང་སང་མི་དེ་ཚོ་གི་དད་པ་ལོག་རྒྱུགས་ཟེར་བཤད་ཀྱི་འདུག་དེའི་སྐོར་ཁ་ཡག་ངོ་དགའ་དེ་འདྲ་རྩ་བ་ཉིད་ནས་མིན། སྐྱབས་མགོན་ཡིད་བཞིན་ནོར་བུ་ལ། ང་རང་ཡོང་ས་བཀའ་བརྒྱུད་པ་ཅིག་ཡིན་པའི་ཆ་ནས་དགེ་ལུགས་ཀྱི་དཔེ་ཆ་ཏོག་ཙམ་ཅིག་བལྟས། རྒྱ་གར་ལ་ཡོང་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེ་ནས་གསུང་ཆོས་ཐེངས་མ་མང་པོ་ཅིག་ཞུས་ནས་དེའི་སྐབས་སུ་ད་མི་འཕྲོག་པ་གི་དཔེ་དད་པ་ཆེན་པོ་ཅིག་དཔེ་མ་སྲིད་དད་པ་ཆེན་པོ་ཅིག་སྐྱེས་སོང་། ཨ་ནི་བླ་མ་འདི་ད་ག་ས་ང་རང་ཚོ་ནང་བཞིན་སོ་སོ་སྐྱེ་བོ་ཐ་མལ་པ་ཅིག་མིན་པ་ངས་སྔོན་མ་ནས་ནི་ཧ་གོ་ཡོད། ཏོག་ཙམ་ཏོག་ཙམ་ཧ་གོ་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེའི་བཀའ་ཞབས་དབང་ཞབས་ས་ཞབས་ད་དུས་འཁོར་དབང་ཆེན་གཙོར་གྱུར་པ་ག་ཚད་ང་ཚོ་ལ་རག་ཡོད་རེད། ཨ་ནི་གསུང་ཆོས་ག་ཚད་མང་པོ་རག་ཡོད་རེད། ད་ད་ལྟ་གོ་སྐབས་སོང་ན་ཁོ་རྡ་རམ་ས་ལ་འགྲོ་ཆོག་གི་འདུག་བ། འཇམ་གྱིས་ཤིག་ནས་མོ་ཊ་དེ་ཚོའི་ནང་ནས་སྐལ་བ་བཟང་པོ་རེད་བ། ངས་ནམ་རྒྱུན་རྒྱུན་དུ་རྡ་རམ་ས་ལ་ཡོད་རྒྱུ་ང་གི་སྤུན་ཀྱག་ཁ་ཤས་ཡོད་རེད། ཁོང་ཚོ་ལབ་གི་ཡོད། ཁོང་ཚོ་ཕྱི་རྒྱལ་ལ་འགྲོ་གི་ཡིན་ཕྱི་རྒྱལ་འགྲོ་གི་ཞེས་རྟག་པར་བཤད་བསྡད་གི། ཕྱི་རྒྱལ་ལ་འགྲོ་ཐུབ་ན་ཡག་པོ་རེད་དེ་མ་ཐུབ་ན་དེ་ལས་ཡག་ས་མེད་རེད་ཆགས་རེད་ཟེར། ཁྱེད་རང་ཚོ་ལ་ཁྱེད་རང་ཚོ་དགའ་བ་སྒོམ་ཤེས་ན། ང་རང་གི་ངོས་ནས་མི་དང་ཕར་བཞག་སྟེ་རྡ་རམ་སའི་ས་ཆ་རིའི་སྒང་དེ་ལ་བསྡད་བཞག་ལས་ཀྱི་སྲོག་ཆགས་འབུ་སྲིན་གྲོག་སྦུར་ཚུན་ཆད་བྱ་བྱིའུ་ཚུན་ཆད་དེ་དཔེ་མ་སྲིད་སྐལ་བ་མཐའ་ཅན་སྐལ་བ་བཟང་པོ་ཅིག་རེད་དྲན་ནས་ང་རང་དེ་ངོས་འཛིན་ཞུ་གི་ཡོད། མདོ་ཡི་ནང་ནས་དེ་འདྲ་གསུངས་ཡོད་རེད། བྱང་ཆུབ་སེམས་དཔའ་སྦྱོར་ལམ་པ། དཔེར་ན་སྦྱོར་ལམ་ཆོས་མཆོག་ལ་གནས་དེ་ལས་བྱང་ཆུབ་སེམས་དཔའ་ལ་ས་གནས་ག་བ་ལ་བཞུགས་ན་དེའི་ས་གནས་དེ་ལ་གནས་དེ་ལས་ཀྱི་སྲོག་ཆགས་འབུ་སྲིན་གྲོག་སྦུར་ཚུན་ཆད་དེ་སྲིད་པ་ཐ་མའི་མཐའ་ཅན་ལ་ཞུགས་ཀྱི་རེད་གསུངས་ནས་དེ་འདྲ་གསུངས་ཡོད་རེད། དཔེ་མ་སྲིད་སྐལ་བ་བཟང་པོ་རེད། ང་ཚོས་དེ་ཚོའི་སྐོར་བསམ་ཤེས་དགོས་རེད། དགའ་བ་སྒོམ་ཤེས་དགོས་རེད། ཚེ་བླ་མ་དེ་ང་རང་ཚོ་དོན་མེད་རྩ་བ་ཉིད་ནས་སོང་ཡོད་མ་རེད། བླ་མ་དེ་གི་མདུན་ནས་བཀའ་ཆོས་མང་པོ་རག་ཡོད་རེད། ཞབས་ཕྱི་མང་པོ་ཞུས་ཡོད་རེད། སྐྱིད་སྡུག་མཉམ་དུ་ཟས་ཡོད་རེད། དཔེ་མ་སྲིད་ཡག་པོ་བྱུང་ཡོད་རེད། ད་དེ་ཤི་ཧ་དེ་ལ་ཨ་ནི་དེ་ལ་དམ་ཚིག་མ་ཆག་པ། དེའི་བཀའ་ལ་མ་འགལ་བ། དེའི་གསུང་ལ་མ་འགལ་བ། བྱུང་ན་བླ་སྒྲུབ་བྱས་ནས་བླ་མ་དེ་སངས་རྒྱས་ངོ་བོ་དབྱེར་མེད་ལ་བལྟས་འདུག་ན་བླ་སྒྲུབ་བྱས་ནས་ཉམས་ལེན་བྱས་ནས་ད་གཙོ་བོ་བསྡད་ཡ་རེད་ད། ང་ཚོ་ལ་དེ་ཁུར་ཡ་ཡོད་རེད་ད། མ་འོངས་པ་ལ་ང་ཚོ་ཤི་འོང་བ་ཡིན་ན། ཨ་ནི་གཞན་དག་བསམ་བློ་ཞེ་དྲག་གཏོང་དུ་ཉན་གི་མ་རེད། ད་དཔེ་སྐལ་བ་བཟང་པོ་རེད། སྔོན་མ་ང་ཀོ་ལི་གྷལ་ལ་སོང་ང་ནི་དཔེ་མ་སྲིད་ཅིག་ཡིད་དབང་འདྲ་འཕྲོག་སོང་ས་ཆ་དེ་ལ། ལོ་རེ་ཐེངས་མ་རེ་རེ་འགྲོ་གི་ཡོད་ར་དུས་ཚོད་རག་ལས་སྐབས་སུ། ད་ད་ལོ་འགྲོ་རྒྱུ་རེ་བྱུང་ཡོད་མ་རེད་མ་གཏོགས། དཔེ་མ་སྲིད་དབེན་གནས། དངོས་གནས་དྲང་གནས་ད་ཆོས་པ་ཡང་དག་པ་ཅིག་བསྡད་དགོས་ན་ས་ཆ་དེ་རེད་ཤག་ད། ས་ཆ་དེ་འདྲ་དེང་སང་འདིའི་སོང་ནས་རག་གི་ཡོད་མ་རེད། པེ་ཤག་འགྲོ་སོང་མང་པོ་བཏང་ནས་འགྲོ་གི་ཡོད་རེད། དཀའ་ལས་རྒྱག་ནས། ཁྱེད་རང་ཚོ་དཔེ་མ་སྲིད་སྐལ་བ་བཟང་པོ་རེད། དགའ་ཤེས་དགོས་རེད། མི་ཚེ་ཟེར་ཡ་དེ་དཔེ་ཐུང་ཐུང་རེད། ཉི་མ་རེ་རེ་ཡིན་ན་སོ་སོའི་སྐྱིད་པོ་ཟེར། སོ་སོས་སོ་སོ་ལ་སྐྱིད་པོ་ཟེར་ནས་བསྡད་དགོས་རེད། གཙོ་བོ་དེ་ད་སྐྱིད་པོ་བཟོ་མཁན་དེ་སེམས་བསྒྱུར་བཅོས་བཏང་ནས་སོ་སོའི་ཆོས་ཀྱི་ཐོག་ནས་སྐྱིད་པོ་བཟོ་དགོས་རེད་བ། གྲོགས་པོ་གྲོགས་མོ་སྤུན་ཀྱག་ཕ་མ་ད་སྤུ་གུ། དེ་ཚོ་གི་དཀའ་ལས་ཁག་པོ་རེད། སྐྱིད་པོ་བཟོ་དཀའ་ལས་ཁག་པོ་རེད། རྒྱུ་མཚན་གང་ཡིན་ཟེར་ན་ཁོ་རང་ཚོ་སྡུག་ཅག་རེད་ཟེར་བཤད་ཀྱི་ཡོད་མ་རེད་དེ། སྤྱིར་བཏང་འཁོར་བའི་ཆོས་ཟེར་ཡ་དེ་ཚང་མ་དེ་འདྲ་རེད། ཁོ་འགྱུར་བ་འགྲོ་གི་ཡོད་ར། འདུས་བྱས་ཀྱི་ཆོས་ར། འདུས་བྱས་ཀྱི་ཆོས་ངོ་བོ་དེ་ཁོ་རྟག་པ་རེ་བཞིན་འགྱུར་བ་འགྲོ་བསྡད་རེད། ཁོ་རང་གང་ཟག་དེ་སྡུག་ནས་འགྱུར་བ་འགྲོ་གི་ཡོད་མ་རེད་དེ། ཁོ་རང་ངོ་བོ་འདི་རྟག་པ་རེ་བཞིན་འགྱུར་བ་འགྲོ་བསྡད་དུས་ཙང་ནས་བརྟན་པོ་མ་རེད། མཐུན་པའི་མཐའ་མ་ལྷུང་། ཨ་ནི་འདུས་པའི་མཐའ་མ་བྲལ། སྐྱེས་པའི་མཐའ་མ་འཆི། བསགས་པའི་མཐའ་མ་འཛད་ཟེར་ཡ་དེ། འགྲོ་ས་དེ་ལས་མ་གཏོགས་ཡོད་མ་རེད། དེ་ཚོའི་སྐོར་ལ་བསམ་བློ་བཏང་། ཨ་ནི་སེམས་པ་སྐྱིད་པོ་བྱས། ཨ་ནི་ཆོས་དེ་ཚོ་དགེ་བ་ད་དངོས་གནས་དྲང་གནས་ང་ཚོས་ད་ཤི་ཧ་དེ་ལ་ད། ད་ཆོས་དེ་ལས་ལྷག་ས་ཅིག་མི་འདུག་ངས་ཚ་ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་ནས་ཁྱེད་རང་ཚོ་ཚང་མ་ལ་གསོལ་བ་བཏབ་གི་ཡིན། གཞིས་ཆགས་རྒན་གོག་ཚང་མ་ལ། ཨ་ནི་ཆོས་ཏོག་ཙམ་གནང་ན་ཡག་པོ་ཡོད་རེད། ཆོས་དེ་ཉིད་ཀྱང་དེ་ག་ས་ཁ་ཆོས་དང་ལུས་ཆོས་ཙམ་མ་ཡིན་པར་སེམས་ཀྱི་ཐོག་ནས་ཆོས་བྱས་ནས། ད་ཚེ་ལྷག་མ་ག་རེ་ཡོང་ན་ཡང་དེ་ལ་བསམ་བློ་སྦྱིན་པ་གཡས་ལྟ་གཡོན་ལྟ་དེ་འདྲ་བྱེད་མ་བསྡད་པ་བྱས་ནས་ད་སྐྱེས་ཕ་བཟང་པོ་སོགས་ད་ཆོས་ཏོག་ཙམ་བྱས་ན། ད་དེ་ལས་ལྷག་ས་ཅིག་འགྲོ་ས་ཡོད་མ་རེད། ད་ཚེ་ཡི་སྟོད་ལ་མ་བཟོད་བསམ་པ་མེད་ལས་ཀྱི་ང་ཚོས་བཟོས་རེད། འོ་དེ་འདྲ་ཡོད་དུས་ད་ནི་ད་འཇོན་ཚོད་དཔག་ཚོད་དེ་འདྲ་རེད་ད། ད་ག་རེ་གི་ཐོག་ལ་ང་ཚོས་བསམ་བློ་བཏང་དགོས་འདུག་ཟེར་དུས་ཆོས་སོགས་ལ། ད་དེ་དཔེ་གལ་ཆེན་པོ་ང་རང་མཐོང་གི་འདུག་ཨ་ནི་ད་དེ་ལ་མང་པོ་འདྲ་ཅིག་བསྐྱར་ཟློས་འདྲ་བྱུང་སོང་། ཨ་ནི་དེ་འདྲ་ཡིན་དུས་ཙང་ནས། དེ་རིང་ངའི་ཆོས་ཁྲིད་དེ་སྒྲ་སྒམ་དེ་དེ་ལ་མཚམས་འཇོག་འཇོག་གི་ཡིན། ཨ་ནི་སང་ཉིན་ད་གཟའ་ཟླ་བ་རེད། འདི་ནི། དངོས་གནས་བྱས་ན་ཁྱེད་རང་ཚོའི་ས་ནས་གཟའ་ཟླ་བ་དེ་རིང་འཁེལ་བསྡད་ཡོད་རེད་བ། ཨ་ནི་ང་སང་ཉིན་ཆུ་ཚོད་དྲུག་དང་ཕྱེད་ཀ་ལ་དེ་ནི། ད་ལྟ་ཛུམ་ཟེར་ནས་ཨིན་ཊར་ནེཊ་ཀམ་པུ་ཊར་ནང་ནས་དེ་འདྲ་ཞིག་ང་ཚོས་མཚམས་མཚམས་ལ་སངས་རྒྱས་སྨན་བླ་དང་སྤྱན་རས་གཟིགས་དང་འོད་དཔག་ད་སྒྲོལ་མ་ད་དེ་འདྲ་དེ་དེང་སང་ད་ཆོས་ཚོགས་ལ་ནི་མི་ཚོ་ཡོང་ཆོག་གི་ཡོད་མ་རེད། འཛོམས་ཆོག་གི་མ་རེད། དེ་འདྲའི་འདི་ཙམ་ནས་ད་དྲ་རྒྱ་བེད་སྤྱོད་བཏང་ན་དེ་འདྲ་བྱེད་ཀྱི་ཡོད་རེད། སང་ཉིན་ཆུ་ཚོད་དྲུག་དང་ཕྱེད་ཀ་ལ་ཨ་ནི་ཛུམ་གི་ནང་ནས་སངས་རྒྱས་སྨན་བླ་གི་འདོན་པ་ཆུ་ཚོད་གཅིག་ལ་འདོན་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་ལ་ཆ་རྐྱེན་ཡོད་མཁན་དང་ཨ་ནི་ཛུམ་དེ་འདྲ་ཞིག་མར་ཕབ་ལེན་བྱས་བསྡད་རྒྱུ་དེ་འདྲ་ཁ་པར་ཡིན་ན་འདྲ། ཨ་ནི་དེ་མིན་ན་ཨ་ནི་ཅིག་གློག་ཀླད་དེ་འདྲའི་ནང་ན་ཡོད་པ་ཡིན་ན་ཨ་ནི་ཞུགས་ཆོག་གི་ཡོད་རེད། ཨ་ནི་ཕལ་ཆེར་ད་གིན་པད་མ་མཚོ་མོ་གི་དེ་དྲ་ཚིགས་སྒང་དེ་ནས་ཛུམ་གི་དྲ་ཚིགས་དེ་ཡར་བཏང་གི་འདུག་བསམ་སོང་། དེ་ནས་ཞུགས་བདེ་བོ་ཆགས་བསྡད་ཡོད་རེད། ཨ་ནི་དེ་མཁྱེན་རྟོགས་ཀྱི་ཆེད་དུ་དེ་འདྲ་ཞིག་ཞུ་ཡིན། ཨ་ནི་སང་ཉིན་གནངས་ཉིན་གཞེས་ཉིན་ཉི་མ་གསུམ་ཙམ་ཅིག་ལ་ད་ང་ལས་ཀ་ཏོག་ཙམ་མང་པོ་འདྲ་ཅིག་འཁེལ་སོང་། དེ་གི་ཨ་ནི་གནས་སྐབས་ཅིག་ལ་ཆོས་བཤད་རྒྱུ་ལ་འོང་ས་མ་རེད། ཨ་ནི་དུས་ཚོད་རག་སོང་བ་ཡིན་ན་ཨ་ནི་ང་གི་དེ་འདྲ་བྱས་ནས་ཆོས་ང་རང་གང་ཤེས་ཤེས་དེ་འདྲ་བྱས་ནས་དེ་ལ་བཤད་རྒྱུ་གོ། ཨ་ནི་ཚང་མས་དེ་འདྲའི་ཐུགས་ལ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ལ་མཚམས་འཇོག་འཇོག་གི་ཡིན་དོ། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་རྣམས་ཀྱི་ཆོས་དང་མཐུན་པ་ཡི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། གནས་སྐབས་སུ་ཡང་འགལ་རྐྱེན་མཐའ་དག་ཞི། མཐུན་རྐྱེན་ཚེ་དང་དཔལ་འབྱོར་རྒྱས་པ་དང་། ཆོས་བཞིན་སྤྱོད་པའི་གྲོགས་དང་ལྷན་ཅིག་ཏུ། བསམ་པའི་དོན་ཀུན་འགྲུབ་པའི་བཀྲ་ཤིས་ཤོག།